མནྡ་ལ་འཕོ་ལྟུང་གནས་སྐོར་ཨུ་ཚུགས་མར་ཨ་ནི་ངོ་སྤྲོད་ཞུས་འདུག་ད་མནྡ་ལ་འཕོ་ལྟུང་ཡུལ་ཨ་བོང་སར་སག་ཨ་ནི་ཡུལ་ཞུགས་ཐོར་གེ་ཝན། ཡུལ་ཞུགས་ཐོར་གེ་ཐོར་ཙེམ་དེ་ག་ཞིག་ཏོ་ཀི་ལོ་མི་ཊར་ཐི་ནེག་སམ། མེན་ཙེམ་དེ་ཀི་ལོ་མི་ཊར་ཐི་མེན་ཙེམ་དེ་ནོ་མེ་ན། ལེམ་དང་མུར་ཝག་མུར་རེབ་དེ་མུར་དེག་སེ། མོ་ང་དང་། ཧྲོས་མང་གནས་ངོ་ཏོ། ལྷོ་གོམ་བུ་ཕུག་ཨ་ནི། མུར་བ་ཆེ་ཀོ་རོང་ཆེ། ཨ་ནི། ཁ་ཐི་ནི་ད་གོ་སོང་ཡིན་པས། བྲན་མཁན་གནས་བྲན་མཁན་ཁ་ཐིག་རྣམ་པ་སྟོན་ཡིན་རྒྱུ་ད་ལྷག་སྤྲུལ་པ་རང་ཡོད་ད་ཡོངས་རྫོགས་གོ་སོང་སོ་ན་ཡོངས་རྫོགས། ཨི་ཅིག་ཁ་ནི་མེ་ཅིག་གེ་ད་གོ་ནས་འགྱུར་དེ་གོ་ད། དེག་པོར་ནས་ང་ཆ་ཙང་ད་དངོས་གནས་དྲང་གནས་ལྷ་ཚོགས་ཁྲོ་བོ་ལྷ་ཚོགས་ཤ་སྟག་ནི་ད། ཧ་ཆ་ཏུ། ཨི་བུ་ཅིག་གྱུར་གོར་དེ་ཁྱད་མཚར་དེ་ནི། ད་ལྷ་དེ་ཨིད་ནི་ཨིད་ཉེ་ང་རེ་ལྷ་ཁྱོད་ནི་ངོ་ཤེས་མོ་ན་ཁྲོ་བོ་ལྷ་ཚོགས་ཏན་ཏན་ནི། ཧ་ཆ་ཏུ་ད་འུ་ན་གནས་ཚོ་ན་ང་བཏང་ཤ་ད། སི་ལ་ཡེ་ནས་ད། འཛམ་གླིང་ནས་ང་མུ་ནུ་ངོ་ཏོ་དེ་ད་ང་བཏང་། འུ་ངོ་ཏོ་ལྷ་ཚོགས་ཧ་ལམ། ད་ལྟ་འབྲོག་པ་གླང་ཆེན། གནས་དང་འུ་གནས་ཚུ་གོར་ནས་ང་བཏང་དུ་བྲ་ནས་ང་ཏོ་འུ་དིན་པས་སི་ལ་ང་བཏང་ཁྲོ་བོ་ལྷ་ཚོགས། བསམ་ཚུལ་མི་སྐྱ་བ་བྱེད་རྒྱུ་ཧ་ལམ་ད་འུ་གནས་ཚུ་ཨ་དང་ངོ་ཏོ། ཧ་ཆ་ཏུ་དེ་ནས་ད། ཨ་ནི་ཨི་ད་ནུ་ཨི་ནས་ཆེ་འུ་ད་ཏི་ནས་ཚོ་དེ་སག་ཅིག་འོ་འདྲ་མ་འདྲུ་ཨ་ནི་བྱེད་རྒྱུ་འོ་དེ་ལས་རྣམ་པ་སྟོན་རྒྱུ་ནི། ད་ཨི་བྱེད་ཚ་སག་ཨི་ཅིག་ཐོར་གེ་གུ་སམ་ད་ཐོར། ཐོར་གྲང་མ་ནབ་ཁ་ཐོར་གེ་ཐོར་ར་གེ་གྲང་མ་ནབ་སམ་ཐོར་ཕ། ཨི་ཅིག་ཡུར་ཏ་གེ་ཡོ་ཡོ་དགོན་པ་གེ་བསམ་གཏན་གླིང་དགོན་པ་ཉེ་དུམ་དགོན་པ་ཆེ་ཆ། བསམ་གཏན་གླིང་དགོན་པའི་ཆེ་འོང་ས་བསམ་གཏན་གླིང་དགོན་པའི་ཅིག་ཐོར་ཐོར་ནུབ་ཕྱོགས་ཁ་སྟེར་དགོན། ནུབ་ཕྱོགས་ཁ་ཐོར་ཚན་ཐོར་ར་ཐོར་ར་ཆེ་སྟེ་བསྐུར། ཨ་ནི། སྨན་ཏོག་པད་མ་ནང་གི་བུ་ཆེ་ང་དང་། ས་དེ་རིགས་མེད་སྨན་ཏོག་དང་བོད་སྐད་ཀ་ཡིན་ན་ལྟེ་བ་ཉིད་དུ་མ་ཟེ་འབྲུ་ཉིད་དུ་མ་དང་། ད་ང་དང་མ་འགྱེད་ཀ་བུ་ཆེ་ཙུ་ཀྲུ་ངོ་ཏོ་རེ་རིགས་མིན་ནོ། ཡིད་ངོ་ཏོ་རི་དེ་ཨོ་ཏོ་ནི་ད། ཡག་པོར་ཡིད་སྨན་ཏོག་པད་མ་བུ་ཀ་ལྟེ་བ་ཅིག་འཁྲུལ་མེད་ནི། ཡིད་ཡག་པོར་ད་འུ་བསམ་གཏན་ད་ལྟ་ང་དང་མནྡ་ལ་འཕོ་ལྟུང་གནས་ཆགས་མེད་ཅི་གནས་ཆགས་མེད་ཅི་སྨན་ཏོག་པད་མ་ནི་ང་ཆགས་ནི་ད་གང་ཅི། ད་སྨན་ཏོག་པད་མ་བེ་ཏང་སི་འུ་ཅར་མེང་སི་ཉེ་དུ་ཡིན། ཨ་མ་ཏེ་སུར་ཉེ་དུར་འུ་རི་སི་ལ་ང་དང་སྨན་ཏོག་པད་མ་ནང་ཟེ་དྲུག་ཨི་ཅི་རི་པྲེ་ཅི་ཨ་མ་ཏེ་སུར་ཉེ་སི་ཨི་ཅ། ཨ་ནི། ད་འུ་ཅུ་བསམ་གཏན་གླིང་ཡར་གེ་པོ། མེ་ཏོག་པད་མའི་འདབ་མའི་ནང་ང་། མཛོ་མོ་དཀར་མོ་ཉིད་དུ་ང་དང་མནྡ་ལ་འཕོ་ལྟུང་གནས་ཆེ་ཤར། ཡལ་གག་ཆེ་ཤར་མཛོ་མོ་དཀར་མོ་གནས། ཨི་ཅི་ཅི་སྨན་ཏོག་པད་མ་ནང་ང་ཆགས་སོང་ད་གང་ཅི། སྨན་པ་སྨན་ཏོག་པད་མ་ནང་ང་ཆགས་སོང་། ཨ་ནི། དགོན་པ་འུ་ཚོ་བསམ་གཏན་གླིང་དགོན་པ་ཡར་གེས། ཡར་ཙམ་འུ་ཐག་རིང་གི་གེ་གུ་སོང་མ་ན། ཡར་ཙམ་ཆེ་འོང་བུར། བསམ་གཏན་གླིང་དགོན་པ་ཡར་ཙམ་འདི་གི་ཡར་ཆེ་རང་། ཡར་ར་ཆེ་རང་། ཨ་ནི་ཉ་ཆེན་ཉུ་མོ་ལེམ་དང་བ་ཁ་ཉ་ཆེན་ཉུ་མོ་ནི་པར་ཆེག་དེའུ་མོ་འདྲ་ཞིག་བ་ལེམ་དང་བ་ཁ་དེས། ད་ཨང་གཉིས་པའི་ཆེ་ཨི་ཅིག་ཡར་ར་གེས་སེ། ཨ་ནི་ཡུག་མུར་ད་ཕ་དར། རིམ་པ་རིམ་པ་རིམ་པ་རང་བ་ནི་ཕ་དར་གོག་མུར། ཆ་ཚང་པར་ཆེ་མེ་གཏོང་མ་ཨིག་ཐོར་ར་ནོར་ཅིག་གི་ཆེ་མེ་གཏོང་མ་ད། གང་ཅེ་ཡ། ཡ་ར། ཕ་དར་ཡག་མར་ཆ་ཚང་རྩི་ནི་ཆ་ཚང་དམྱལ་ཁམས་18་ཨེ་ཅེ་ནི་ད། ད་མུ་ར་ཕ་དར་མུ་དག་ཨ་ནི་རིམ་པ་དེ་ནི་ཕ་དར་ད་ཡག་མོ་གོ་ཤེབ་ལན་ལོ་ག་ནོར། ཡིད་གོ་ཆེ། ཨ་ན་ཐེངས་དང་ཐེམ་དེ་ནི་ཡིད་ད་སློབ་དཔོན་རིན་པོ་ཆེ་བཞུགས་ཚུལ་ཡིད་ནི་ད། ད་བེ་ཏང་ཚེ་ཤ་ཏང་ཡང་ན་མུ་ར་ཕ་དར་ལོ་ཆེ་སྨད་པས་དེ་ནི་སློབ་དཔོན་རིན་པོ་ཆེ་བཞུགས་ཚུལ་ཡིད་ནི་ད། ཡིད་བྱེད་ན་ཝ་ཀུ་ཞིག་ཡིན་ནོ་ཡིན་ན་རྟག་པ་ཀོ་ཅི་རྒྱལ་བ་བྱམས་པ་བཞུགས་ཁྲི་ཉག་པོ་སོང་ནོ། འུ་ད་ལྟ་ཁྱི་མོ་གནས་ཀ་ཡ་ཡུར་རྒྱལ་བ་བྱམས་པ་བཞུགས་ཁྲི་ཡ་ཡ་ནོམ། ངས་བསམ་ན་རྟག་པ་ཐེངས་དང་ཐེངས་ཤོས་ཀྱི་ཨ་ནི་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ཡག་ཨི་ཅིག་ཡུག་མུར་ད་དུ་ཕ་དར་མ་དག་ཀུ་ཅི་ཨ་ནི་ས་ན་ང་དང་དམྱལ་ཁམས་ད་མུར་དམྱལ་བ་མནར་མེད་ཡ་ཡུག་ཨི་ཅིག་གྱུར་ད་རྒྱ་ད་དམྱལ་བ་དམྱལ་ཁམས་18་ཆ་ཚང་ཨ་ཅེ། དམྱལ་ཁམས་18་ཀྱི་འཕྲང་ལམ་གྱི་ཡིད་ཀྱང་མ་ཅིག་བརྩི་དགོས་ན་ད། ཅི་མུ་དག་ཅེ། ཨེ་ནི་མུར་ཕ་དར་མུ་དག་མུ་ཟད་མེད། དེའུ་དཀར་ནག་ ཨང་གསུམ་པ་ཅིག་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ཡ། ཨ་ནི་ཕ་དར་མུར་མུ་དར་མུར་བབས་མེད་ཆེ། ཨ་ནི་ཟེར་ལ་ང་དང་ཡིན་ནི་དེའུ་དཀར་ནག་ལོང་མེད་ཡ། ཨེ་ཅི་མ་དང་། ཨང་བཞི་པ་ཅིག་ད། ཨི་ཅིག་ཡར་གི་མཛོ་མོ་དཀར་མ་དཀར་མོ་གནས་ཁ་འོག་ཏུ་མཛོ་མོ་དཀར་མོ་གནས་ཁ་འོག་ཏུ་ད། ན་ད་ཅེ་མཛོ་མོ་དཀར་མོ་གནས་ད་ད་ཐག་རིང་གི་དགོས་སོང་མ་ནུ་མ་ཁ་ཐིག་ག་རང་ཡིན་ད་ཨི་པ་ཅི། བརྟག་པ་བྱས་ནས་བ་ཆེ་རང་ཡིན་པ། ཡག་པོར་ཛམ་བྷ་ལ་ཕོ་ཛམ་བྷ་ལ་ཕོ་བྲང་ནས་ང་མ་ཛམ་བྷ་ལ་ཕོ་བྲང་ཀོ་རོང་ཆེ་རང་མ། ཛམ་བྷ་ལ་ཕོ་བྲང་ཡུག་མུར་ད་ཚི་ཆབ་ཆབ་ལ་དེ་དེར་ཟས་སུ། ཡིད་གནས་ཆའི་དེག་པོར་ད། ནོར་བུ། སེམས་ཅན་ནིབ་ལི་ཛམ་བྷ་ལ་ཆ་ཧ་ནོ་མེ་ད་འཁྲུལ་མེད་ཡིན་ད་དང་པོ་དང་། ཤུབ་ལི་དེ་ཡ་ཧེ་པ་འཁྲུལ་མེད་མེ་ལོང་སི་རི་ཏེ་སོ། ད་འཁྲུལ་མེད་ཛམ་བྷ་ལ་ཕོ་བྲང་ནེང་ད། ཨ་ནི་ཟབ་ཆོས། རང་བྱོན། ནོར་བུ། བསམ་གྱིས་མི་ཁྱབ་པ་ནེང་ང་ཨ་ནི་པས། ང་ཏང་སེ་ཤད་མ་ཁ་ནི། ཧ་ཆ་དུ་ད། ངོ་མཚར་ཐན་དང་ཛམ་བྷ་ལ་ཕོ་བྲང་ནེང་ངོ་མཚར་ཐན་དང་ཟབ་ད་ཨོ་ཙོ་ནེ་ད། ཡི་བསྟན་བྱས་ད་ཛམ་བྷ་ལ་ཕོ་བྲང་ནེང་ང་ཨེ་ནི་དཔག་ཏུ་མེད་པ། སི་ལ་ང་ཏང་ཡིན་ན་ད། ལྷ་ཚོགས་དཔག་ཏུ་མེད་པ་ནོར་བུ་རིགས་དཔག་ཏུ་མེད་པ་ནི་ད་བསྟན་བྱས། ད་ཨང་ལྔ་པ་ཆེ་ཨི་ཅིག་སྟག་པ་ཆེ་ཡ། སྟག་པ་ཆེ་གི་པུར་ར་ལོ་ཁ་ན་ད་ཆེ་རྟ་མགྲིན། ཨ་ན་རང་བྱོན་ཉེས། ཨི་ཅིག་གཡོན་ཕྱོགས་ཆེ། ཨ་ནི་སློབ་དཔོན་གྱི་བཞུགས་ཁྲི། ཨང་དྲུག་པ་ཆེ་ཡིན་པ་ཤོག་ད། ཨང་བདུན་པ་ཆེ་ཨི་ཅིག་གཡོན་ཕྱོགས་ཆེ་དེ་མར་རྩི་རུ་བཀོད་མེད། སྟག་ཚང་དང་དོམ་ཚང་གི་གནས་ཡིན། ཇེ་ཡུ་ཅིག་གོ་ཆུ་ཐུམ་དང་། སྟག་ཚང་དང་དོམ་ཚང་གི་གནས་ཡིན་ཉེ་དུམ་དང་། བརྒྱད་པ་ཆེ་ཨི་ཅིག་གཡོན་ཕྱོགས་ཆེ་དེ་མར་དེ་རེབ་དེ་ལ་མ་ནུམ་པ་ཆེ་ཧ་ལམ་འདི་རང་། ཨ་ནི་ལྷ་མོ་རྡོ་རྗེ་གཡུ་སྒྲོན་མའི་ཕོ་བྲང་ཡིན་ཉེ་དུམ་དང་། ཨི་ཅིག་ད་ཨང་དགུ་པ་ཆེ་ཨི་ཅིག་མར། དབག་པ་ཆེ་ད་གནས་ས་ལ་ང་དང་གཏེར། གནས་ཏིག་ཏིག་ད་གནས་ཏིག་ཏིག་གམ་གནས་ཏིག་ཏིག་ཏིག་ཡིན་པར་བྱས་ནས་གནས་མང་ཤོས་ནས་མེད་ཆེ། སྒོ་ཆེ་འོང་དུ་མར། བ་ལ། རྟ་མགྲིན་ཡང་གསང་གི་ཆབ་གསང་ཉག་ས། ཡག་མར་ཚིག་གོ་ཚིག་རང་ཡིན་པུར། མར་རི་རྟ་མགྲིན་ཡང་གསང་། བུ་གཅིག་གི་རྟ་མགྲིན་རང་བྱོན་སྐུ་རང་བྱོན་ཡིན་ནོ་བྱོན་བསམ་དུ་ངེས་ཏེ། འདི་ཨམ་ལེའུ་ཡིན་མོ་ད་ཁྲ་ནང་བཞིན། ཡག་མར་ཚིག་འོང་མེད་ཚིག་འོང་པུར། ཚིག་གོ་ཆེ་ན་ཁྱོན་ནས་མི་ནུམ་ད། ཨེ་ཅེ་འོང་པ་ཆ་ཚང་ཁྲ། དྲག་པོ། ཨི་ཇག་པོ་ཨི། ཨུད་ཀ་ཧྲ་དེ་མེ། སྐུ་ཅི། རྟ་མགྲིན་ཡང་གསང་སྐུ་རང་བྱོན་ཡིན་ནོ་བྱོན་བསམ་དུ་ངེས། ཨུད་ད་ལྟ་ང་རེ་གནས་ཡིན་ནས་ང་མ་མཐོང་ད་གང་བྱེད་སྐུ་རང་བྱོན་ད་ཉོང་སོ་སོ་ཨུད་རྟ་མགྲིན་རང་བྱོན་སྐུ་རང་བྱོན་ཨུད་བྱས་ནས་སྐུ་ནི་བསམ་སོང་། ཆབ་གསང་ཉེ་དུམ་ད་ཨུད། ཚིབ་ལེའུ་བ་ཉོང་སོ་རྟ་མགྲིན་ཡང་གསང་གི་ཆབ་གསང་ཡིན་ཉེ་གསང་ཆབ། གསང་བའི་ཆབ་གསང་། ད་རྟ་མགྲིན་ཡང་གསང་གསང་ཆབ་ཉེ་ནས་ཀྱི་ཡུམ་རྟ་མགྲིན་རང་གསང་གི་བདུད་རྩི། བདུད་རྩི་དམར་པོ་བ་བུ་ཉག་ས་ཡིད་ཉེ་ནས་ཀྱི་ཡུམ། ཨ་ནི་ཨུ་ཚུ་ཧ་ཅང་པའི་ཁྲག་འཁྲུལ་མེད་ཨི་ནོམ་ད། ཨེ་ཅིག་ཨང་10་པ་ཆེ་སྨན་ནེང་ཐོར་ཏེ་གོ་སུམ་ད། ཨེ་ཅིག་ཁོ་ལེང་ཁ་ལེང་པྲུག་པྲུག་ནོ་མེ་ཏེ་གུར། ཨ་རྡོ་རྗེ་ཕག་མོའི་སྐུ་པྲེ་དེ་ཡ་ཉེ་ཆེ། ཨ་ནི་མཁའ་འགྲོ་མ་ནང་སེ་ནོར་གསུམ་ཕུ་ཡུག་འཁྲུལ་མེད་ནི་ཨང་ཡ་སོ་སེབ་སེབ་ནི། ཨང་ཅི་ཐེ་མེ་ཆེ། ཨི་ཅིག་ཕིད་ཆེ། ཨ་ནི་སྒོ་སྲུང་མུ་རི་དེ་ནམ་ད་རྣམ་པ་ཡག་ས། ཨང་གཅིག་ནེ་བེ་ཆེ་ཨི་ཅིག་བ་ཆེ། བ་ཉེ་ནི་ཨི་ཅིག་ཕིད་ཆེ་ཡིན་མ་ད། མཛོ་མོ་དཀར་མོའི་གི་ལས་ཆགས་ཤིག་ནམ་ད་ཧ་ཅང་སེབ་ནམ་མེད་ད། ཨང་13་པ་ཆེ། གནས་བྱིན་རླབས་ནི་ཁྱད་པར་མི་ནུ་ཉེ། རོང་སྐོར་ཉག་ས་ཨེ་ཅེ། ད་ཨི་པར་ནི་ང་ད་ཨུ་ཏུ་ཨུ་ང་དང་རྒྱབ་རིའུ་ནི་ང་ཡིན་མེ། རྒྱབ་རིའུ་དེ་ནི་ང་ཡིན་པུར་ཨུ་ཏུ་པར་ནི་ང་ད་སེབ་ཏི་ཨུ་ཨ་རི་ཤོང་ཏེ་མམ། ཨེ་ཅེ་ད་ཉོང་སོ་གནས་སྐོར་ར་གི་གེ་ན་ཨ་ཅེ་ཇེ་གུ་སུམ་ད། ཨེ་ཅེ། ཨང་ཅིབ་ལེ་མེ་ཆེ། ཨ་ནི། ཡེ་ཤེས་མཁའ་འགྲོ་མའི་མཁའ་ལོམ་ཉག་སེ། ཨ་ཅེ་ནོམ་ད་སེ། ཨང་ཅི་ལེ་མ་ཆེ། རྗེ་མི་ལ་རས་པའི་སྐུ་ཉག་སེ་དེ་ཨ་ཅེ། སྐུ་རང་བྱོན་པྲེ་པྲུ་ལ་མི་ནུམ་ད། ཨི་ཅིག་ཕིད་ཆེ། ཨ་ནི་དེ་འུ་གནས་བྲན་མཁན། སྒོ་སྲུང་། གླང་པོ་ཆེ་ཁྱི། གླང་པོ་ཆེ་ནི། ཁྱིའི་སོབ་ཏ་ཡ་ཁ་ནས་ནུམ་ད། ཨང་ཅི་ནི་ལི་ཆེ་དེ། ཡུག་མུར། ཡུག་མུར་ཏྲ་ མ་ཏྲོ་ད་ཚིག་ང་དང་རེ་མ་ཆ་འོང་ངོ་ཏོ་ཡ་ཧ་ཆ་ཏུ་ནོམ་ད་ཡུག་མུ་བུམ་བུམ་ཨེ་ཅེ་བྱ་ཁྱུང་རང་བྱོན་ནོམ་ད། ཨ་ཅིབ་ཉེ་ཏོ་ཆེ་ཨི་ཅིག་ནས་ཆེ་འཕགས་པ་གནས་བརྟན་16་རང་བྱོན་ནོམ་ད། འཕགས་པ་གནས་བརྟན་16་རང་བྱོན་ད་སྐོར་པུར་པུར་ཡིན་མེད་ད། ད་ཨང་ཅི་ཏུ་མི་ཆེ། ཨི་ཅིག་ཐོར་ཐོར་ཐོར་ནས་ང་ད་ང་ཏང་སི་ཏེ་ཀུལ། སློབ་དཔོན་རིན་པོ་ཆེ་གི་སྐུ་ནོམ། སློབ་དཔོན་རིན་པོ་ཆེ་སྐུ་བརྙན་ཆེ་མཎྜལ་ཕུལ་ཡུག་ཡིན་མཁའ་འགྲོ་མ་ནང་སི། ཨེ་ནི་མཎྜལ་ཚོམ་བུ་ཨིད་ནོམ། ད་མཎྜལ་ནང་བཞིན་མུན་རང་ད་ང་ཏང་སི་ཁྲུས་མའི་ནང་བཞིན་མེ་ལྕེ་གི་མི་ཤིན་ཏེ་ད་མཎྜལ་ཚབ་ཨིད་ནོམ་ད། ཨང་ཁལ་མི་ཆེ། ཨ་ནི་ཨི་ཅིག་རས་ཆེ་སངས་རྒྱས་སྨན་བླའི་རྒྱལ་པོ་སྐུ་རང་བྱོན་ཐི་ཡ། ཨང་ཁལ་ལི་ཐི་མི་ཆེ། ཨ་ནི་སྨན་ཚུད་མ་ལམ་ཀ། ཨ་ནི་པྲུ་པྲུ་ལུ་མུ་ནུ་མུ་ཏང་ཡོང་སོ་ད་ནས་ཡག་སེ། ཨི་ཅིག་ཨང་ཁལ་ལི་ནས་མི་ཆེ། ཨི་ཅིག་ཡུར། ཐོད་མུར་ད་ང་དང་། བ་དན་ཉག་སེ། ད་དུ་རྒྱལ་མཚན་བ་དན་ཉག་རེ་རྒྱུ་མེད། ཡུག་མུར་རུམ་རུམ་ཡ་ནོམ་ད་ཨི་ཏང་ཡོང་སོ་ད། བྱེད་རྒྱུ་ནོམ། ཨང་ཉི་ཁ་ལི་གསུམ་མ་ཆེ། སྒྲོལ་མའི་སྐུ་རང་བྱོན་ཁ་ལི་ཐི་21་ཉག་ག་ཨི་ཅེ་ད། སྐུ་པྲུ་པྲུ་ཡ་ང་དང་སྒྲོལ་མ་ནང་བཞིན་ད་བྱེད་མེད་དེ་ཡུམ་བཞིན་ད་ཨི། ཨི་ཅིན་ཉག་ནོམ་ད། ཁ་ལི་ལི་མེ་ཆེ། ཨ་ནི་དེའི་སློབ་དཔོན་གྱི་བཞུགས་ཁྲི་དེ་ནོམ། ཁ་ལི་ཅི་ལེང་མེ་ཆེ་ཨི་ཅིག་ཉེ་ཆེ་ཡེ་ཤེས་མཁའ་འགྲོ་མ་ནང་སི། ཨ་ནི་མཆོད་པ་ཕུལ་ཡུག་ཉག་སི། ཨིད་ནོམ་ད། གཏོར་མ་ཕུལ་ཡུག་ཉག་སི་ད་ང་ཅེ། གཏོར་མ། སོ་ད་སོ། གྲོབ་ལུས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 ་ལས་དེ། ཨང་ཁ་ལི་གྲོ་མ་ཆེ། ཨི་ཅིག་ཕིད་ཆེ། སྒོ་སྲུང་སེང་གེ་དེ་ནོམ་ད་ཨི་ཅིག་ཕིད་ཆེ་ད་ཚུར་ཕིད་ཆེ། ཁ་ལི་ནིས་མེ་ཆེ། ཕུར་པ་རང་བྱོན་ནོམ་ད། སློབ་དཔོན་རིན་པོ་ཆེ། ཕུར་པ་རང་བྱོན། ཁ་ལི་བརྒྱད་མེ་ཆེ། རྒྱ་གར་པཎ་གྲུབ། ཨ་ནི། རྒྱ་གར་གྱི་པཎྜི་ཏ་སྐུ་རང་བྱོན། ཁ་ལི་དུང་མེ་ཆེ་ཨི་ཅིག་མར་བ་ཅིག་ད་ཕིད་ཆེ་ཤོང་མུར་བ་ཅིག་མུར་གེ་སི། མུ་གུར། གྲིབ་ཀ་དེ་མེ་ནོམ་ད་གནས་གང་པོ། ཨེ་ཅེ་དེག་པོར་ང་དང་ད། བསྐལ་པ་སྟོང་བསགས་པའི་གི་ཨ་ནི་ལས་སྒྲིབ་ད། གནས་གང་པོ་ད་བྱིན་རླབས་ཨེ་ཅེ་ཇུ་དུམ་གནས་ཆེ་དེག་པོར་ད་གང་ཅེ། གནས་ཐི་ཐི་བ་དེག་པོ་སོ་སེ་མ་ནི་གནས་གང་པོ་ཨེ་ཅེ་དེ་བོ་གོ་ཆུ་དུམ་ད། ཨོ་ཡ་ཡིན་ད། ཨ་ནི་ཨུ་ཅར་ཨ་ནི་གནས་ཚོ་ཞེས་མཛོ་མོ་དཀར་མོ་གནས་ཉེ་ཁོ་སོ་ཟེར་ཉེ་ཡིན་ན་ཨ། གནས་ག་ག་ཡིན་ནས་གནས་སྣ་ཐག་ད་སྟོན་མཁན་ལྷ་སྤྲུལ་པ་ཟིའི་སྟོན་ནོ་ཡིན་ཨི་ཅིག་མེ་ཐོག་ཏུ། ང་ཏང་ཡིན་ནས་སྟག་ཚང་དོམ་ཚང་ཞིམ་དུར། ཁྱི་མོ་དཀར་མོའི་གནས། མན་ཙི་ཐོག་མའི། ཨོ་ཡ་ང་ཏང་མེ་ཐོག་མེ་གནས་ཞེ་ག་ཆེ་མཁན་ཅིག་འུད་ག་ཡ་ཡིན་ན། ན་ན་པ་དང་པ། ཕུ་དུང་། བེ་དང་ཕུ་དུང་པ་མེ་ཡིན་ནུག་ཐོར། བུ་རོག་པ་དུས་ནུམ་ད། བུ་རོག་པ་ཅི། བུ་རོག་ས་ཆེ་ཆེ་ཞུ་ཉེ་དུམ། ཞུ་ཉེ་མེ་ཆེ་ནེག་པོར་བེག་ཁྱི་རིག་ལོ་འམ་ད། ཁྱི་ག་ད་གེ་མུ་ནུ་ཚེ་ཁོར་པོར། ཨེ་ནེ། ཁྲེམ་ཏན་ཉེ་མེ་ཚི་ཙང་ཏི་ནུམ། ཐོར་ཐོར་ཡིན་ཏེ་ཨི་ཚུར་ཚུར་ཡིན་མ་ཅིག་རོག་ས་ཅིག་ཚུར་ཚུར་ཡིན། ཚོ་དེ་ནོ་མ། ཨི་ཀ་རེག་ཏེ་ནས་ཉོམ། ཨེ་ཅེ་ཐི་རོད་པུར་དེ་ཚུར་རི་ཙེ་རེག་ཏེ་ནས་ཉོམ། དེ་འུ་ཅིག་ཚུར་ཚེ་ཡི་ཚེ་ཚུར་རོད་པུར་མོ་མོ་གནས་ནི་མེ་ཆེ་ག་རེག་ཏེ་ནས་ཉོམ། གནས་ནི་མེ་ཆེ་འོང་པོ་ཛམ་བྷ་ལ་ཕོ་བྲང་གཡས་ཤོག་ཙེ་ཆེ་ཡུག་ཡུག་མུར་ཏེ་ཀུལ་ཨེ་ཅེ་སྐྱ་དེ་ནས་ཉོམ། ད་ང་ཏང་ཡིན་ནི་སྐྱ་ཁྱིང་ཉེ་ཁན་སྐྱ་ཆེ། ཨེ་ཅེ་འོང་པོ་སྐྱ་མོན་པོ་ལོ་ཐོས་ཤོག་ད་ལྟ་མཛོ་མོ་དཀར་མོ་ནི་མེ་ང་ཏང་གནས་ནི་མེ་ཀོ་རོང་ཆེ་ཟོམ་ཁྱེར་དེ་ནས་ཉོམ། ཨ་ན་ད་བེ་ལི་ནི་མ་ལ་ནོ་ཆོན་མེ། ཨེ་ཏེ་ཟོམ་ཁྱེར་ཆེ་ཆར། ཨེ་ནེ་བི་མ་ལ་བུང་ད། མ་ལ་བུང་བུལ་ཟོམ་ཁྱེར་ཨེ་ཅེ་དེ་ལང་རེམ་ད། ཀློམ་ད་ཨེ་ཅེ་དེ་ལང་རེ་ཡ། ཅི་ཨེ་ཅེ་ཚེ་སྐྱེ་བུར་ད་གནས་བུ་གཏོང་ད་གང་ཅེ། ཨི་ཅེ་བསྟན་སེ་ཨི་ད་མཛོ་མོ་དཀར་མོ་ཅི་མཁའ་འགྲོ་མ་སྤྲུལ་པ་རང་ཡིན་ད། ཨི་ཅི་མཁའ་འགྲོ་མ་སྤྲུལ་པ། ཨི་ཅི་གནས་ཚུ་ཤ་མེང་། མཛོ་མོ་དཀར་མོའི་གནས་ཉེ་ས། འུ་མཛོ་མོ་དཀར་མོའི་གནས་ཉེ་ཀོ་སུ་ཡིན་བུར། འུ་ལོ་རྒྱུས་ཤ་འགྲོད་པུར་གནས་སུའི་ཞེ་ག་ཆེ་སུ་ཨི་སྐྱེ་ཀན་འཁོར་དུ་མོ་ཨི་ཅིན་ཅི་མིན་ཅི། བེ་ནང་གནས་ཞེ་ག་ཆེ་ངན་ཅི་མེང་ཐོག་སུ། ཨོ་ཡ་ར་སུམ་ད། ཨི་ཅིག་ད་འུ་ཚུ། བེ་ཏང་ལོ་རྒྱུས་ནས་ང་ཤ་ཏང་ནས་ང་ཞུ། ཨི་ཐོར་ཚུ་བྲོ་ཡོར་དེ་བེ་ཤ་ཨ་པ་ཆེ་ཆེ་བི་སུ་ཉམ་ད་ཨི་ཁོང་པ་ཆེ་གནས་བི་གཏོང་ཉེ་ཡ། ཨི་ཅི་མོ། ཨ་ནི། ད་གནས་འུ་ཚུགས་ཕན་ཡོན་ད་ང་དང་སློབ་དཔོན་རིན་པོ་ཆེ་གནས་ཡོངས་རྫོགས་ཕན་ཡོན་ད་བཀན་དགོས་སོང་ད། ཨོ། ད་འུ་ཚུགས་མོ་གནས་ཕན་ཡོན་ཚོ་བཤད་མོ་སོ་ཡ་ཡོངས་རྫོགས་སི་ཨ་ནི། སི་ལ་ཡིན་ན་ད། སྒྲུབ་གནས་འདིའི་ལོ་རྒྱུས། དད་ལྡན་རྣམས་ལ་དངོས་གྲུབ་ཆར་ལྟར་འབེབས་ཉག་ས། ཨ་ནི། སྐལ་པ་ཅན་རྣམས་དངོས་གྲུབ་ཞུ་ས་ཡོད་ཟེར་ནས། མི་ལས་དག་ཉག་ཤར་ཅིག་ཨོ་ཙོ་སྨོན་ལམ་བཏབ་བྱེད་དུ་ཨ་ནི་དངོས་གྲུབ་ཟེར་ཡིན་ན་གནང་དུ་མི་ཉན། ལས་ངན་ཅན་ལ་སྡིག་སྒྲིབ་ཡས་ཅིག་དག་ཏུ་མི་ཉན། དམ་ཚིག་ཅན་ལ་ཨ་ནི་རང་གཟིགས་དགོས་སུ་དུ་དངོས་གྲུབ་ཀྱི་ཐོབ་དེ་ཉན། ཨ་ནི་ས་ཆོས་འབྱུང་འབྲུ་གསུམ། ཨ་ནི་ཆོས་འབྱུང་འབྲུ་གསུམ། ཆུ་རྣམས་ཐམས་ཅད་སྔགས་ཀྱི་རང་སྒྲ་བསྒྲགས་པ། དུས་བཟང་། དུས་བཟང་བྱ་བའི་གུར་ཁྱིམ་ཕུབ་པ། ག་ཡང་ཡིན་ན་གནས་ཁྱད་པར་ཅན་ཡིན་པར་ཚེས་བཟང་དུས་བཟང་ལ་བྱ་དེར་ཆ་ནོ་ནོ་སུ། ཨ་ནི། མཁའ་འགྲོ་མ་ནང་སེ་མཆོད་པ་ཕུལ། ཨོ་ཡ་ལས་བཟང་ནང་སེ་གཏོང་ནོམ་ད། དཔའ་བོ་མཁའ་འགྲོ་སྤྲིན་བཞིན་འཐིབས་པར་གྱུར། སྡིག་པོ་ཆེ་རྣམས་སྡིག་སྒྲིབ་སྦྱོང་བ་ཡི་གནས། སྐལ་ལྡན་རྣམས་ཀྱི་དངོས་གྲུབ་ཞུ་བའི་གནས། མ་བསྒོམས་སངས་རྒྱས་ཐམས་ཅད་གྲུབ་པའི་གནས། འདི་རུ་གནས་པའི་སྐྱེ་འགྲོའི་ཕོ་མོ་རྣམས། ལས་བཟང་དཔའ་བོ་དཔའ་མོ་རང་བཞིན་ཡིན། གཅན་གཟན་རི་དྭགས་དུད་འགྲོའི་རིགས་གྱུར་ཀྱང་། མཁའ་འགྲོའི་ཞིང་དུ་འགྲོ་བར་ཐེ་ཚོམ་མེད། ད་འུ་ཅག་ཡི་སྨོན་ལམ་བཏབ་རང་སྲིད། དམ་ཚིག་སྲུང་བསྟེན་ན། ཨེ་ནས། ཚེ་གཞུག་པ་ཆེ་མཁའ་འགྲོའི་ཡུལ་ལ་སྐྱེ་མེད་ཀྱི། ཐེ་ཚོམ་ནོར་མེད་ནི། གསང་སྔགས་ཕོ་བྲང་རྔ་ཡབ་གླིང་དང་མཚུངས། རྔ་ཡབ་གླིང་ནི་སློབ་དཔོན་རིན་པོ་ཆེ་ཨེ་ནི་པའི་ཟངས་མདོག་དཔལ་རི། རྔ་ཡབ་གླིང་ཨིད་ནི་ཐེ། ཁྱད་པར་ནོར་མེད་ནི། མདོར་ན་ནམ་ཞིག་ལུས་སེམས་བྲལ་ཙ་ན་བླངས་ཏེ་ཤི་ཀུན་ལས། ངན་སོང་མི་ལྷུང་མཐོ་རིས་ཐར་ལམ་ཐོབ། མིག་གིས་མཐོང་ཚེ་ངན་སོང་སྐྱེ་སྒོ་ཆོད། མིག་གིས་མཇལ་བ་ཙམ་གྱིས་གནས་སུ་མཇལ་བ་ཙམ་གྱིས་ཨ་ནི་ངན་སོང་ལ་སྐྱེ་གི་མ་རེད། མི་སྐྱེ་གི་མོད་སྙམ། སྐོར་བ་བསྐོར་ན་ལུས་ཀྱི། ཇ་ཡིས་སྐོར་བ་བསྐོར་ན་ལུས་ཀྱི་སྒྲིབ་པ་བྱང་། རང་གི་ཁ་ཟས་གསོལ་བ་འདེབས་ན་ཁ་སྡིག་པ་དག་ཨ་ནི་ཨོ་ཙོ་རས་སྨོན་ལམ་བཏབ། ཨ་ནི་ཟེར་ལ་ང་དང་ཡིན་ན་ཚ་མ་སུ་ཡང་ན། སློབ་དཔོན་རིན་པོ་ཆེ་དེ་ནང་བཞིན་ཨ་ནི་པས། ནུབ་ཕྱོགས་བདེ་བ་ཅན་ནི་སྐྱེ་སྟེ་དེ་ཡིན། མོས་གུས་སྐྱེད་ཅིག་འགྲོ་བ་ཕོ་མོ་རྣམས། ཞག་གཅིག་བསྡད་ན་ངན་སོང་གསུམ་ལས་ཐར། ཞག་གཉིས་བསྡད་ན་མཐོ་རིས་འབྱོར་ལྡན་ཐོབ། ཞག་གསུམ་བསྡད་ན་སྐུ་གསུམ་ཞིང་ཁམས་མཐོང་། དུས་བཟང་རྣམས་ལ་ལྷ་མིའི་མཆོད་པའི་གནས། གནས་དེའི་ཡོན་ཏན་བསམ་གྱིས་མི་ཁྱབ་བོ་ཉེ། མན་དཱ་ལང་ཕུ་དུང་གནས། དོ་ནུབ་ཡུ་ར་ཆེ་ཀ་མན་དཱ་ལང་ཕུ་དུང་ཡུ་ར་ཆེ་ཀ་གནས་དེའི་ནུབ་མོ་ཨི་ཅི་ནས་ང་བསྡད་མེད། ངས་འོང་མེད་དེ་འདུག་ཨི་ཅི། ཨི་ཅིག་ད། མན་དཱ་ལང་ཕུ་དུང་ད་ནུ། ཞན་མི་དེ་ག་ཡུ་ར་ཙེ་ཨེ་ཅེ་ང་རང་འོང་མེད་དེ་ལ་ཨེ་ཅེ་ནས་ཁྱེད་ཚ་དེ་ནོ་མི་ཉེ་ད་གང་ཅེ་ཁ་ཐི་ལི་མི་ནུ་ཅེ་ནས་ཅེ། ད་འུ་ཚུགས། མན་དཱ་ལང་ཕུ་དུང་ཞུས་ཚར་རུ་ཡ།